ད་ཆེ་གསུམ་ཆེ་གསུམ། ཆེ་གསུམ་དུ་ཆེ་གསུམ། འདི་ངས་ད་ལྟ་ང་ཚོ་སྤྱི་བཏང་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ང་ཚོ་ཧི་མ་ཅལ་ནང་ལོགས་ལ་ཆར་ཞོད་ཀྱི་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་དུས། དམིགས་བསལ་ང་ཚོ་དེ་ཀང་ར་རྫོང་གི་ཡུལ་མི་མང་པོ་ཞེ་པོ་ཅིག་ལ་ཡ་སོ་སོའི་གི་ནང་དང་ཁྱིམ་མང་པོ་ཞེ་པོ་ཅིག་ཆུ་གིས་ཁྱེར་བྱས། ཉི་མ་ཉི་མ་གི་འཚོ་བའི་དཀའ་ངལ་ཞུ་དུས་ཙམ་པ་ང་ཚོ་ད་ལྟ་ཌི་སི་ད་ལྟ་རྫོང་དཔོན་ལས་ཁུངས་ཀྱི་བརྒྱུད་ནས་ཁོ་རང་ཚོ་དེ་ག་ལ་ཡ་ང་རང་ཚོའི་དྷ་རམ་ས་ལ་གི་བོད་པ་ཚོའི་གི་དུག་ལོག་ཞལ་འདེབས་རྒྱག་རྒྱུ་དེ་གས་ཡ་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་ང་ཚོ་ད་རིང་འདུག་སེ་མར་སྐྱེལ་ག་འགྲོ་གི་ཡོད། ད་ལྟ་འདིའི་ནང་ལོགས་ལ་མོ་ཊ་འདི་ཏག་ཏག་འདུག་ཞིག་རེད་ཤག་འདི་རྗེས་ལ་ང་ཚོ་ད་དུང་མི་སྐྱེལ་ག་ཡོང་མཁན་མང་པོ་ཞེ་པོ་ཞིག་འདུག་ང་ཚོ་ཡང་སང་ཉིན་ཡང་བསྐྱར་ཅིག་ཌི་སི་ལས་ཁུངས་བརྒྱུད་ནས་ཡང་འབྲེལ་བ་བྱས་བྱས་ང་ཚོ་སང་ཉིན་ཡང་བསྐྱར་ཅིག་མར་སྐྱེལ་ག་འགྲོ་གི་ཡོད། ऊपर डालो ना, ये लो भैया।